དེ་ཞབས་འདྲེན་གྱི་ཚིག་ཡོད་སྟངས་དེ་ཏོག་ཙམ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་མི་རིགས་ཀྱི་ཞབས་འདྲེན་ཡིན་ན་མི་རིགས་ཀྱི་ཞབས་འདྲེན་ག་འདྲས་ཆགས་ཀྱི་ཡོད་རེད། སངས་རྒྱས་བསྟན་པའི་ཞབས་འདྲེན་ཡིན་ན་སངས་རྒྱས་བསྟན་པའི་ཞབས་འདྲེན་ག་འདྲས་ཆགས་ཀྱི་ཡོད་རེད། ཨ་ནི་གྲྭ་པ་གཅིག་གི་ཞབས་འདྲེན་ཡིན་ན་གྲྭ་པའི་ཞབས་འདྲེན་ག་འདྲས་ཆགས་ཀྱི་ཡོད་རེད། བོད་གཞུང་གི་ཞབས་འདྲེན་ཡིན་ན་བོད་གཞུང་གི་ཞབས་འདྲེན་ག་འདྲས་ཆགས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་བཀའ་ལན་རིན་པོ་ཆེ་གིས་ཅིག་གསུང་རོགས་གནང་། དེ་ལྟར་ང་ཚོའི་བོད་ཀྱི་སྐད་ཀྱི་ནང་ལ་ཞབས་འདྲེན་ཟེར་ཡ་ཅིག་དང་མགོ་འདྲེན་ཟེར་ཡ་ཅིག་གི་ཚིག་གཉིས་བེད་སྤྱོད་བྱེད་ཀྱི་ཡོད་རེད། མགོ་འདྲེན་ཟེར་ཡ་དེ་ཡར་འཐེན་མཁན་དེ་ཡིན་པའི་ཁུལ་རེད། ལྟག་སྒོ་བརྒྱུད་ནས་ཡར་འཐེན་མཁན་དེ་ཚོ་ནི་ཁོ་མགོ་འདྲེན་བཏང་བ་རེད། ཨ་ནི་མར་འཐེན་མཁན་དེ་ལ་ཡ་ཞབས་འདྲེན་ཞུས་པ་རེད། ཞབས་ལ་ཐག་པ་བརྒྱབ་པ་རེད། ཞབས་ཐག་བཏགས་པ་རེད། ཞབས་འདྲེན་ཞུས་པ་རེད། བྱས་ནས་དེ་ཐ་སྙད་དེ་འདྲ་ཅིག་ཡོད་རེད། བྱས་ཙང་ཞབས་འདྲེན་ཟེར་ཡག་གི་ཐ་སྙད་དེ། ག་འདྲས་བྱས་ནས་ཡོང་བ་རེད་ཟེར་བྱས་ན། གང་ཟག་བྱེ་བྲག་པ་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། ཡང་སྒྲིག་འཛུགས་ཡིན་ནའི་རེད། མི་རིགས་ཡིན་ནའི་རེད། དེའི་གཟུགས་བརྙན་དེ་ལ། དེ་གི་ཕྱི་མཐོང་དེ་ལ་གནོད་པ་ཡིན་ན། ཁོ་ཏོག་ཙམ་མར་ཆུང་རུ་བཏང་ཡག་གི་བཟོ་འདྲ་ཅིག་མར་བྲལ་འགྲོ་ཡག་གི་བཟོ་འདྲ་ཅིག་དེ་འདྲ་ཡོང་གི་ཡོད་ཡིན་ཙང་ཞབས་འདྲེན་ཟེར་ཡག་གི་ཚིག་དེ་འདུག་སེ་བྱུང་བ་རེད། དེ་རིང་སང་ཉིན་ཞབས་འདྲེན་མ་གཏོགས་རྐང་འདྲེན་ཟེར་ཡག་ཤ་ལབ་མཁན་མི་འདུག་བ། གཞན་བོད་ཀྱི་ནང་ཚིག་གི་ནང་གཉིས་ཆ་ཡོད་རེད། བོད་པའི་སྐད་ཆ་བཤད་སྟངས་ནང་ཁོ་རྐང་འདྲེན་རེད་ཟེར། ཁོ་ཞབས་འདྲེན་ཟེར་དུས་ཞེ་ས་ཞུས་པའི་སྐད་ཆ་རེད་བ། རྐང་འདྲེན་ཟེར་དུས་ཞེ་ས་མ་བརྒྱབ་བྱས་ནས་ལབ་དགོས་རེད་བ། བྱས་ཙང་རྐང་པ་ལ་ཐག་པ་བརྒྱབ་ནས་མར་འཐེན་འགྲོ་མཁན་ཅིག་ལ་བརྩི་གི་ཡོད་རེད། གྲྭ་པའི་ཞབས་འདྲེན་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། གྲྭ་པ་གཅིག་གིས་སྤྱོད་པ་ངན་པོ་ཅིག་བྱས་པ་ཡིན་ན། གྲྭ་པ་གཅིག་གིས་ཁྱིམ་པ་སུན་འབྱིན་གྱི་ལས་ཀ་ཅིག་བྱས་པ་ཡིན་ན། ཕྱི་ལོགས་ལ་ལྟ་བསྡད་མཁན་མང་ཆེ་བ་གཅིག་གིས་གྲྭ་པ་བྱེ་བྲག་པ་དེ་གི་མིང་བཏོན་ནས་སྨད་ར་བཏང་གི་མ་རེད། ཁོ་བློ་བཟང་ཚེ་རིང་ཟེར་མཁན་གྱི་གྲྭ་པ་དེས་སྤྱོད་པ་ངན་པ་དེ་འདྲས་བྱས་འདུག་ག་ཟེར་ནས་དེ་ལབ་མཁན་ཧ་ལམ་དཀོན་པོ་ཡོད་རེད། དེ་ཐོག་མ་དེ་ག་གྲྭ་པ་དེ་བྱས་དེ་ད་དེ་འདྲ་རེད་ད། གྲྭ་པ་དེ་ཚོས་བྱས་མི་ཡོང་། བོད་པ་གཅིག་གིས་གླང་ཤ་འཚོང་ཡག་ཅིག་ཁྱེར་ནས་སྐོར་རྒྱག་ལ་ཟིན་པ་ཡིན་ན། བོད་པ་ཚོས་གླང་ཤ་བཙོང་གི་ཡོད་རེད་ད་ཟེར་ལབ་ཀྱི་རེད་མ་གཏོགས། ཁོ་ཟིན་བཞག་ཡག་གི་མི་དེའི་མིང་བཏགས་ནས་ཁོས་གླང་ཤ་བཙོང་པ་རེད་ལབ་ཀྱི་མ་རེད། དེ་དེང་རབས་སྐད་ཀྱི་ནང་ལ་ཀོ་མུ་ནལ་ཟེར་ཡག་ཅིག་ལབ་ཀྱི་འདུག་ཨ། དེ་གང་ག་གཅིག་པ་རེད། རྒྱ་ནག་གི་སྲོལ་རྒྱུན་ནས་བྱུང་བའི་ནང་པའི་རབ་བྱུང་དེ་ཚོས་དམར་ཟས་ཁྱོན་ནས་མཆོད་ཀྱི་མ་རེད། ཤ་རྩ་ནས་ཟ་གི་མ་རེད། གྲྭ་པ་ཡིན་ཕྱིན་ཆད་ལ་ཤ་ཟ་གི་མེད་པ་རང་ཞེ་ཆགས་རེད་ཤོད་རེད། ད་ད་རེས་སང་ཉིན་ང་ཚོ་བོད་པའི་བླ་མ་ཆེན་པོ་དང་དགེ་འདུན་པ་དེ་ཚོ་ཐའེ་ཝན་དང་མ་ལེ་ཤི་ཡ་དང་སིང་ག་པུར་ཟེར་བ་དེ་ནི་ཕར་ཆོས་ཀྱི་འཁོར་ལོ་བསྐོར། ཌོ་ལར་གྱི་འཁོར་ལོ་ཟློས། བྱས་པའི་སྐབས་ལ་ཡ། ལམ་སང་ཤ་མཆོད་དུས་སྐབས་ལ་བོད་ཀྱི་སྤྱི་ཚོགས་ནང་མ་བདེ་ཡ་ཞེ་པོ་ཅིག་ཡོད་རེད། མཐོང་མ་བདེ་ཡ་རེད། ད་དེ་ལམ་སང་གང་ཟག་བྱེ་བྲག་པ་དེའི་རྐང་པ་ལ་རྐྱང་རྐྱང་བཟུང་ནས་རྩ་ནས་ལབ་ཀྱི་མ་རེད། བོད་པའི་བླ་མ་དེ་ཚོ་ཤ་ཟ་གི་འདུག་ད། ཡ་ཧ་ལས་ལས་བྱས་ནས། བོད་པའི་གྲྭ་པ་དེ་ཚོ་ཤ་ཟ་གི་འདུག་ད། བོད་པའི་བླ་མ་དེ་ཚོ་ཤ་ཟ་གི་འདུག་ཁ་སང་ཟ་ཁང་ནང་སླེབས་སོང་། ཤ་དགོས་ཡོད་ཟེར་གི་འདུག་ང་ཚོས་ཧ་ལས་སོང་ཟེར། འདི་བྱས་དུས་སྐབས་ལ། ཁོས་སྨད་ར་དེ་སྤྱི་ལ་ཁྱབ་པ་བྱུང་སོང་ང་། སྨད་ར་སྤྱི་ལ་ཁྱབ་པ་བྱུང་བ་ཡིན་ཙང་། ཨ་ནི་གྲྭ་པ་ཡོངས་རྫོགས་ཀྱི་ཞབས་འདྲེན་རེད་ཟེར་ཡ་དེ་བོད་མི་རིགས་ཀྱི་ཞབས་འདྲེན་རེད་ཟེར་ཡ་དེ་གང་ག་གཅིག་པ་གཅིག་རྐྱང་རེད། རབ་བྱུང་གི་སྡེ་ལ་གཏོགས་པའི་རབ་བྱུང་གཅིག་གིས་སྤྱོད་པ་ངན་པ་བྱས་པའི་ གྲྭ་པ་མ་ཡིན་པ་དེ་མིང་ཆད་ངན་པ་དེ་གྲྭ་པ་སྤྱི་ཡོངས་ལ་ཕོག་པ་ཡིན་ཙང་། ཁོ་རང་ག་པར་འགྲོ་མིན་ལ་མ་ལྟོས་པའི་གྲྭ་པ་སྤྱི་ཡོངས་ལ་གནོད་སྐྱོན་བཟོ་ཡོད་རེད། འདུལ་བའི་ནང་ལ་གཟིགས་དང་། ཁྲིམས་253་གྱི་ནང་མང་ཆེ་བ་ཅིག་གིས་མིའི་ཁ་བཏང་ནས་ཨ་ནི་ཁྲིམས་བཅད་དགོས་པ་ཞེ་དྲག་བྱུང་བ་རེད། གླེང་གཞི་དང་བྱུང་བ་དེ་ཚོ་བཤད། ཤཱཀྱ་རྣམས་ཀྱི་དགེ་སྦྱོང་གི་ཚུལ་ནི་ཚིག་གོ་ཟེར་ནས་ད་མི་གང་གས་དེ་ལབ་དུས་སྐབས་ལ་ཨ་ནི་ལྟུང་བ་བཅད་རན་བསྡད་ཡོད་རེད། བཅས་པ་ཅིག་གནང་རན་བསྡད་ཡོད་རེད། དགེ་སྦྱོང་གི་ཚུལ་ནི་ཚིག་གོ། ད་ཁོ་ཚོ་དགེ་སྦྱོང་ཡིན་གྲྭ་པ་ཡིན་ལབ་པ་མ་གཏོགས་ཚིག་ཙམ་གྱིས་མ་གཏོགས་དོན་དག་ལ་ག་གེ་མི་འདུག་ག་ཟེར་ནས་དེ་དུས་ནས་སྤྱི་ཡོངས་ལ་ཡ་གྲྭ་པ་མ་ཡིན་པ་དེ་ཡོང་དགོས་རེད་བ། བྱས་ཙང་མི་རིགས་ལ་མིང་ཆད་ཡོང་ཡག་གི་ལས་ཀ་ཞིག་བྱས་པ་ཡིན་ན་མི་རིགས་ཀྱི་ཞབས་འདྲེན་དང་། བསྟན་པ་ལ་མིང་ཆད་ཡོང་ཡག་གི་ལས་ཀ་བྱས་པ་ཡིན་ན་བསྟན་པའི་ཞབས་འདྲེན། གྲྭ་པ་ལ་མིང་ཆད་ཡོང་ཡག་གི་ལས་ཀ་ཞིག་བྱས་པ་ཡིན་ན་གྲྭ་པའི་ཞབས་འདྲེན་ཚུལ་གང་ག་རང་བཞིན་གྱིས་ཆགས་འགྲོ་བ་རེད། དེ་གས་གོ་མི་བདེ་བ་གས་ཨ་ཡོད་ན་བསམ་གྱི་འདུག་རིན་པོ་ཆེ་གིས་ད་ལྟ་འདི་བཟང་སྤྱོད་དང་ཡ་རབས་ཀྱི་མཚན་ཉིད་འདྲ་བོ་ཅིག་ངོས་འཛིན་གནང་ཟེར་བ་ལ། ངོས་འཛིན་འདི་ག་རེ་གནང་ཟེར་ལབ་ན། གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་འདི་ཨ་ནི་ཡ་རབས་དང་བཟང་སྤྱོད་ཀྱི་འདི་འདྲ་བཞག་གི་རེད། ཨ་ནི་འདི་སྒང་ལ་ཨ་ནི་ད་ལྟ་མི་རྒན་པ་ལ་གུས་ཞབས་བྱེད་དགོས་ཡ་དང་འདི་ཚོ་ཚང་མ་ཡང་སྦྱར་ན་ཡོད་རེད། འདི་འདྲ་གསུང་གི་ཡོད་ན། ཨ་ནི་ང་རང་ད་ཉམས་མྱོང་ག་རེ་བྱུང་ཟེར་ན། འདི་རིན་པོ་ཆེ་ཚང་འདི་སྔོན་མ་98ལོ་ལ་རེད། ཀེམ་པིང་འཚོགས་པའི་སྐབས་སུ། རིན་པོ་ཆེ་གིས་ཀེམ་པིང་འཚོགས་པའི་སྐབས་སུ། གྷན་དྷི་གི་ལྟ་གྲུབ་འདི་ལ་ཨ་ནི་ང་རང་ཚོ་ནང་ཆོས་ནས་བཤད་པ་ཡིན་ན། གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ལབ་ཡ་གི་གཞན་གནོད་གཞི་ཅིག་ཡོད་རེད་བ་གི་ལ། གཞི་ཅིག་གཞི་དེ་ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་འདི་བཞག་གི་རེད། ལོག་ལྟ་འདི་ལ་ང་ཚོས་ཀྱིས་ཨ་ནི་དཔྱད་པ་བྱས་ནས་འདུག་ཡས་མི་འདུག་ལྟ་ནས། ང་ཚོ་ཕྱི་ལོགས་ཀྱི་རྣམ་འགྱུར་ལ་བརྟེན་ནས་ཨ་ནི་མ་ཡིན་པ་དང་ཡིན་པ་འདི་འདྲ་སྒྲུབ་ཐུབ་ཀྱི་མ་རེད། འདི་ཅིག་ནས་དོགས་གཞི་འདྲ་བོ་ཅིག་དགོངས་པ་དེ་ཏག་ཏག་འདྲ་བོ་ཅིག་ཕར་ཚིག་ཐག་ཆོད་ནས་གསུངས་མ་སོང་དེ་སྐབས་སུ། དེ་མ་གསུངས་པ་ཡིན་ཙང་ད་ལྟ་དེ་གཞན་གནོད་གཞི་དང་བཅས་པ་ལས་ལྡོག་ནས་ཨ་ནི་མཚན་ཉིད་བཞག་ཡ་གི་ཕར་ཁ་ཚོན་བཅད་ནས་གསུང་ཡ་དེ་ཨ་ནི་ག་འདྲ་འདྲ་བོ་ཅིག་སླེབས་ཀྱི་ཡོད་ན། བཟང་སྤྱོད་ལབ་ཡ་དེ་གང་ཟེར་ན། གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ལབ་ཡ་དེ་ང་ཚོ་ནང་ཆོས་ཀྱི་ནི་མ་གཏོགས་ཨ་ནི་ལོག་ལྟ་ལབ་ཡ་དེ་ཨ་ནི་ཕྱི་རོལ་པ་གཞན་པ་དེ་ཚོ་ལ་ཡོད་ཆོག་རེད་བ། ལོག་ལྟ་ཅིག་ཡོད་རེད་བ་ལ། ལོག་ལྟ་དེའི་ཐོག་ནས་ཨ་ནི་འདི་ཆགས་ཀྱི་ཡོད་ན་ཕྱི་རོལ་པ་དང་ཨ་ནི་ཡེ་ཤུ་དང་དེ་ཚོ་ཚང་མ་དེ་ནང་ལ་ག་འདྲ་ཚུད་ཀྱི་ཡོད་ན། བཟང་སྤྱོད་དང་ཡ་རབས་ཀྱི་ནང་ལོགས་ལ། ག་ཅི་ལབ་ན་ཁོ་ལྡོག་ནས་འདི་ནང་སླེབས་དགོས་རེད་བ་ལ། ལོག་ལྟ་ལ། རྣམ་པ་མང་པོ་ཞིག་ཡོད་རེད། ཡིན་ན་ཡང་མི་དགེ་བ་བཅུའི་ནང་ཚན་དུ་གྱུར་པའི་ལོག་ལྟ་དེ། ཆད་ལྟ་ཅིག་ཡིན་དགོས་ཀྱི་རེད། མ་གཏོགས་རྟག་ལྟ་གི་ལོག་ལྟ་དེ་ཚོ་མི་དགེ་བ་བཅུའི་ནང་ཚན་ན་མ་སླེབས་པའི་ཡོད་རྒྱུ་རེད་བསམ་འདུག་ལས་རྒྱུ་འབྲས་མེད་པར་འཛིན་པ་དང་། ཐམས་ཅད་མཁྱེན་པ་མེད་པར་འཛིན་པ་དང་། ལམ་ལ་བརྟེན་ནས་སྤང་བྱ་སྤོང་བ་མེད་པར་འཛིན་པ། སྐྱེ་བ་སྔ་ཕྱི་མེད་པར་འཛིན་པ། དེ་བྱས་དེ་མི་དགེ་བ་བཅུའི་ནང་གི་ལོག་ལྟ་མཚན་ཉིད་པ་དེ་རེད། སྤྱིར་བཏང་གང་ཟག་གི་བདག་འཛིན་དང་བདེན་འཛིན་དེ་ཚོ་ཡང་ཀུན་བརྟགས་ཀྱི་ངོ་བོ་ལ་ཆགས་པའི་སྐབས་ལ་ལོག་ལྟ་དེ་རེད་འགྲོ་གི་རེད་པ། ལྷན་སྐྱེས་དེ་ཚོ་ལོག་ལྟ་ཡིན་མིན་མི་ཤེས་འདི། ཀུན་བརྟགས་ངོ་བོར་ཕྱིན་པའི་སྐབས་ལ་དེ་ལོག་ལྟ་རེད་འགྲོ། དེ་ཡང་དེ་མི་དགེ་བ་བཅུའི་ནང་གི་ལོག་ལྟ་དེ་ཕལ་ཆེར་དེ་བརྩི་གི་ཡོད་མ་རེད། ཡེ་ཤུ་ཚོའི་རྒྱུད་ལ། འཇིག་རྟེན་གྱི་བྱེད་པ་པོ་ཡོད་པར་འཛིན་པའི་ལོག་ལྟ་ཡོད་རེད། གཅིག་བྱས་ན། སྐྱེ་བ་སྔ་ཕྱི་མེད་པར་འཛིན་པའི་ལོག་ལྟ་ཡང་ཡོད་མདོག་ཁ་པོ་རེད། ཡིན་ན་ཡང་ལོག་ལྟ་དེའི་དབང་གིས་ཡེ་ཤུའི་ཆོས་པ་གཅིག་གིས་འཚེ་བ་ལ་སྐུལ་གྱི་མ་རེད། འཚེ་བ་ལ་འཇུག་ཏུ་བཅུག་གི་མ་རེད། ཁོ་ཚོས་འཚེ་བ་སྤང་དགོས་ཡ་དེ་ཡང་རྒྱུ་མཚན་གཞན་པ་གཅིག་གི་ཐོག་ནས་འཚེ་བ་སྤང་བསྡད་ཡོད་རེད། འཚེ་བ་ཆོས་སུ་སྨྲ་བའི་ལོག་ལྟ་ཅིག་ཡོད་རེད་པ། འཚེ་བ་བྱེད་པ་དེ་སྐྱོན་མེད་པར་འཛིན་པའི་ལོག་ལྟ་ཅིག་དེ་འདྲའི་གི་ལོག་ལྟ་ཡོད་པ་ཡིན་ན། གཞན་གནོད་གཞི་དང་བཅས་པ་ལས་ལྡོག་ཐུབ་ཡ་ཡོད་མ་རེད། དེ་རིང་སང་ཉིན་དེ་འདྲས་ཀྱི་ཆོས་ཀྱི་མིང་གི་ཐོག་ལ་ཡ་འཚེ་བ་ཆོས་སུ་སྨྲ་བ་དེ་ཇེ་མང་ཇེ་མང་འགྲོ་གི་ཡོད་རེད་པ། དེ་སྔས་མ་ཡང་རྒྱ་གར་གྱི་ནང་ལ་ཡོད་རེད། རྒྱལ་རིགས་དེ་ཚོས་དམག་འཛིང་དགོས་ཡ་དེ་རིགས་ཀྱི་ལས་འགན་ཡིན་པ་དང་རིགས་ཀྱི་ཆོས་ཡིན་པ། ད་དེ་དུས་སྐབས་འདི་ལས་འགན་ཟེར་ཡ་དེ་དྷརྨ་ལ་བསྒྱུར་དགོས་རེད། དེ་བསྒྲུབས་པ་ཡིན་ན། ཤི་ན་ནི་མཐོ་རིས་བིར་ག་ཏི། ཐོབ་ན་ནི་རྒྱལ་སྲིད། བྱས་ཙང་གཉིས་ཆ་ལ་ཁེ་བཟང་ཡོད་རེད་ཟེར་དེ་འདྲས་ཀྱི་འཚེ་བ་ཆོས་སུ་སྨྲ་བའི་ལོག་ལྟ་གི་རིགས་དེ་བྱས་ཏེ། བཟང་སྤྱོད་རྒྱུ་བྱེད་ཀྱི་མ་རེད། དེ་འདྲས་ཀྱི་ལོག་ལྟ་མ་ལོག་པ་ཡིན་ན་བཟང་སྤྱོད་ལྡན་པ་ཡོང་གི་མ་རེད། ད་ད་ལྟ་ཁྱེད་རང་གི་དྲི་བའི་ངོ་གདོང་དེར་བལྟས་པ་ཡིན་ན། དེ་འདྲས་ཀྱི་ལོག་ལྟ་ཡོད་མཁན་གྱི་གང་ཟག་དེ་ཚོ་ཡང་ཡ་རབས་དང་བཟང་སྤྱོད་ཅན་ལ་བརྩི་དགོས་ཀྱི་ཡོད་པ་འདྲ་པོ་ཅིག་དགོངས་པ་བཞེས་ཡོད་པའི་སྣང་བ་རེ་བྱུང་། དེ་ཡིན་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་འདྲས་ཀྱི་ལོག་ལྟ་ཡོད་མཁན་དེ་བྱས་དེ། ལུས་ངག་གི་རྣམ་རིག་འདི་ཐོན་ཡོང་བའི་སྐབས་ལ་འཚེ་བ་ཅིག་ངེས་པར་དུ་ཐོན་ཡོང་གི་རེད་མ་གཏོགས་འཚེ་བ་མེད་པ་ཆགས་ཀྱི་མ་རེད། བྱས་དེ་འདྲས་ཡོད་པའི་དེ་འདྲས་ཀྱི་ལོག་ལྟ་ཡོད་མཁན་གྱི་རིགས་དེ་ཚོ་ཡིན་པ་ཡིན་ན། དེ་བཟང་སྤྱོད་ཅན་དང་ཡ་རབས་ལ་ཡ་མ་བརྩིས་ནས་འགྲིག་ཡོད་རེད་བསམ་གྱི་འདུག་དཔེར་ན་བདག་ཉིད་ཆེན་པོ་གྷན་དྷི་ལྟ་བུ་ལ་མཚོན་པ་ཡིན་ན། འཇིག་རྟེན་བཀོད་པ་པོ་ལ་ཡ་ཡིད་ཆེས་ཧ་ཅང་གི་བརྟན་པོ་ཡོད་རེད། དེ་ང་ཚོའི་ངོས་ནས་བལྟས་པ་ཡིན་ན་ལོག་ལྟ་ཆགས་ཀྱི་ཡོད་རེད་དེ། དེ་འདྲས་ཀྱི་ལོག་ལྟ་དེ་གིས་ནམ་ཡང་འཚེ་བའི་བྱ་བ་ལ་འཇུག་ཏུ་འཇུག་ཡག་གི་རྒྱུ་རྐྱེན་བྱེད་ཀྱི་ཡོད་མ་རེད། འཚེ་བའི་བྱ་བ་ལ་འཇུག་ཡག་གི་རྒྱུ་རྐྱེན་མ་བྱས་པ་ཡིན་ཙང་། དེས་གཞན་གནོད་གཞི་དང་བཅས་པ་ལས་ལྡོག་མི་ཐུབ་ཡག་གི་དཀའ་ངལ་དེ་འཕྲད་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་འདི་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ལ་ངེས་པར་དུ་མཁོ་བའི་ལོག་ལྟ་སྤང་དགོས་ཡ་དེ་ག་རེ་རེད་ཟེར་ན། འཚེ་བ་བྱས་ན་སྡིག་པ་མེད་པའམ། ཡང་མིན་ན་འཚེ་བ་བྱས་ན་དགེ་བ་ཡོད་པ། དེ་འདྲས་ཀྱི་ལོག་ལྟ་ཡོད་པ་ཡིན་ན། ཨ་ནི་གཞན་གནོད་གཞི་དང་བཅས་པ་ལྡོག་ཐུབ་ཀྱི་མ་རེད་མ་གཏོགས་དེ་མ་ཡིན་པའི། དེ་ཁོ་ན་ཉིད་ལ་དམིགས་པའི་ལོག་ལྟ་དང་། འཇིག་རྟེན་གྱི་བྱེད་པ་པོ་ལ་དམིགས་པའི་ལོག་ལྟ་རེད་པ་དེ་འདྲ་ཡོད་པ་ཡིན་ནའི། དེའི་དབང་གིས་འཚེ་བ་ལ་འཇུག་ཡག་གི་རྐྱེན་བྱེད་ཀྱི་མ་རེད་བསམ་འདུག་རིན་པོ་ཆེ་སྐུ་ཉིད་ནི་ད་ལྟ་བཟང་སྤྱོད་དང་ངན་སྤྱོད་ཀྱི་རྣམ་གཞག་དེ་ཕྱེ་ཡོང་དུས་ཙམ་པ་ནི་འཚེ་བ་ཡོད་དང་མེད། འཚེ་བ་ཡོད་དང་མེད་ཀྱི་སྒོ་ནས་ཕྱེས་སོང་ར། དེ་འདྲས་འདི་ཁོ་བོའི་རྨོངས་པའི་འཆར་སྣང་ཞིག་ལ་ཡང་ན་ང་ཚོའི་བོད་པའི་བཤད་རྒྱུན་ནང་ལོགས་ལ་ཡང་ཨ་ནི་འདི་འདྲས་ར་གསུང་གི་འདུག་ར། ཁོ་ཨ་ནི་སྤྱིར་བཏང་མི་གང་ཞིག་ཡིན་ན་ཁོ་ཨ་ནི་ཆ་ལུགས་ངན་སེ་དེ་ཡོད་དེ་ལས་མི་ལ་གནོད་སྐྱེལ། མི་གང་ཞིག་ཡིན་ན་ཁོ་ཆ་ལུགས་དེ་ངན་སེ་ཡོད་དེ་ལས་ན་མི་ལ་ཡང་གནོད་སྐྱེལ་མ་རེད་གསུང་ཡག་གི་བཤད་རྒྱུན་ཞིག་འདུག་ར། དེ་འདྲས་འདི་བསམ་པ་ཨ་ནི་ཆ་ལུགས་ལབ་ཡག་གི་ཚིག་ཟིན་གྱི་ཆ་ལུགས་ཀྱི་དོན་དག་འདི་དང་ཨ་ནི་ཆ་ལུགས་སྦྱར་སའི་གི་གཞི་འདི་གི་མི་འདི་གི་ངོ་བོ་ཅིག་ཨ་ནི་ག་འདྲས་ཞིག་ལ་ངོས་འཛིན་ཡོད་ན་གསུང་ཡག། དགོངས་དག་ངས་གོ་མ་སོང་། ཆ་ལུགས་བོད་ཀྱི་བཤད་རྒྱུན་ནི་ག་རེ་ཡོད་གསུངས་པ། ང་ཚོ་བོད་པའི་བཤད་རྒྱུན་ནང་ལོགས་ལ་ཡ། སྤྱིར་བཏང་བོད་པའི་བཤད་རྒྱུན་ནང་ལོགས་ལ་ཡ་ནི། མི་དེ་ཆ་ལུགས་ངན་སེ་ཡོད་རེད་དེ་ལས་ནི། མི་ལ་ཡ་གནོད་སྐྱེལ་མ་རེད་དེ་འདྲའི་གོ་མྱོང་ཡོད་ར། ཆ་ལུགས་ངན་པ་ཡོད་རེད་དེ་གནོད་སྐྱེལ་གི་མ་རེད། ཨ་འདྲས་གསུང་དུས་ཙམ་པ་ནི་ཆ་ལུགས་ཚིག་ཟིན་གྱི་ཁོ་རང་གི་དོན་འགྲེལ་ཅིག་དང་ནི་ཆ་ལུགས་རྒྱལ་སྲས་བཞི་གི་ནི་མི་དེ་གི་ནི་ངོ་བོ་ཅིག་གི་ནི་ཅིག་གསུང་རོགས་གནང་དང་། རང་དོན་སྒྲུབ་ན་ཆ་ལུགས་ངན་ནས་ངན་ཟེར་ཡ་ཅིག་བོད་པའི་གཏམ་དཔེ་ཅིག་ཡོད་རེད། ཆ་ལུགས་ངན་པ་ཟེར་ཡ་དེ་ལབ་སྟངས་འདྲ་མི་འདྲ་སྣ་ཚོགས་ཡོད་ཀྱི་རེད་བ། ད་ཡོངས་གྲགས་ཀྱི་དབང་དུ་བྱས་པ་ཡིན་ན། དུག་ལོག་ཚུལ་དང་མཐུན་པ་མ་གོན་པ། ཁྲུས་མ་བརྒྱབ་པ། སྐྲ་དེ་ཚོ་རྒྱུ་བཤད་མ་བརྒྱབ་པ་བྱས་ནས་ཟང་ངེ་ཟིང་ངེ་བྱས་ནས་བཞག་བཞག་པ། དེ་འདྲས་ཀྱི་མི་གཟུགས་པོའི་མཐོང་སྣང་ལ་ཡ་ཡིད་དུ་འོང་བ་མེད་པ་དེ་འདྲ་ལ་ཆ་ལུགས་ངན་པ་ཟེར་བྱས་ནས་ལབ་ཀྱི་རེད་པ། སྤྱིར་བཏང་ཆ་ལུགས་ཟེར་ཡ་དེ་ཚིག་གཉིས་ཀྱིས་བཟོས་རེད་པ། ཆ་ཟེར་ཡ་ཅིག་དང་ལུགས་ཟེར་ཡ་ཅིག་དེ་ལུགས་དེ་ཚུལ་གྱི་ལུགས་དེ་རང་ཚུལ་གྱི་ཚུལ་ཟེར་ཡ་གི་ལུགས་དེ་དང་གཅིག་པ་རེད། དེ་མ་གཏོགས་གཞན་པ་ཅིག་གང་ཡང་ཡོད་མ་རེད། ཆ་གི་ཚིག་དེ་མཉམ་དུ་ལ་སྦྱར་འགྲོ་དུས་སྐབས་ལ་ཡ། གོ་ཡ་ཐོས་པ་ཅིག་ག་རེ་བཟོས་ཡོད་རེད་ཟེར་ན། ཕལ་ཆེར་མངོན་གྱུར་ཅིག་ཡིན་དགོས་ཡོད་པ་ཅིག་སྤྱིར་བཏང་ལུགས་ཟེར་ཡ་དེ་ཚུལ་ཁྲིམས་ལ་སོགས་པ་མང་པོ་ཅིག་ལ་གོ་རྒྱུ་ཡོད་རེད་དེ། ཆ་ལུགས་ཟེར་ལབ་དུས་སྐབས་ལ། ཕྱི་ཡི་མངོན་དུ་རུང་བའི་དབང་པོའི་སྤྱོད་ཡུལ་དུ་རུང་བའི་གནས་ཚུལ་ཅིག་ལ་མ་གཏོགས་མི་གོ་བ་བྱས་ནས་ཁོ་ཚིག་དེ་ཅི་རག་པ་ཆགས་འགྲོ་རེད་པ། བྱས་ཙང་མཐོང་སྣང་ལ་མཛེས་པོ་མེད་པ་ལ་ཡ། ཆ་ལུགས་ངན་པ་ཟེར་བྱས་ནས་ལབ་ཡག་གི་ད་སྤྱིར་བཏང་གི་སྐད་ཡིག་གི་འགྲོ་སྟངས་བྱས་ན་དེ་འདྲའི་རབ་ཅིག་རེད། ཡང་སྐབས་སྐབས་ལ་ཡ། བརྟུལ་ཞུགས་ལ་ཆ་ལུགས་ཟེར་བྱས་ནས་བེད་སྤྱོད་བཏང་པ་ཡང་བྱུང་ཡོད་རེད་བསམ་གྱི་འདུག་བརྟུལ་ཞུགས་ཟེར་ཡ་དེ་ལེགས་སྦྱར་གྱི་སྐད་ལ་བར་ཏ་ཟེར་ཡ་དེ་རེད། དེ་བྱེད་དུས་ཡང་ཁོ་ཡིད་ཀྱི་འགྱུར་བ་གཅིག་ལ་ཡ་འབྲེལ་བ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་ལ་ཡ་ཆ་ལུགས་ཟེར་བྱས་ནས་ལབ་པའི་སྐབས་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་ད་ད་ལྟ་འདིའི་ཆ་ལུགས་ཟེར་ཡ་དེ། རབ་བྱུང་ཆ་ལུགས་ཆོས་གོས་དམར། ག་རེ། སྔགས་པའི་ཆ་ལུགས་བེར་ནག་གསོལ། རྒྱལ་པོའི་ཆ་ལུགས་ཅིག་བྱས་བྱས་དེ་ཚོ་གང་ག་ལོག་ག་རེ་བྱས་ན། སྐུའི་རྣམ་འགྱུར་ཅིག་ལ་ཡ་ཆ་ལུགས་ཆ་ལུགས་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་ཨ། སྐུ་ཡི་རྣམ་འགྱུར་ཆོས་གོས་རྣམ་གསུམ་གསོལ་བའི་ཆ་ནས་རབ་བྱུང་ལྟ་བུར་སྣང་བ་དང་། སྐུ་ཡི་རྣམ་འགྱུར་ཟ་འོག་གི་བེར་གསོལ་བའི་ཆ་ནས་རྒྱལ་པོའི་ཚུལ་དུ་སྣང་བ་དང་། ཨ་ནི་སྐུ་ཡི་ཆ་ལུགས་ལ་ཡ། ཁ་ཊྭཱཾ་ག་སོགས་དེ་འདྲས་ཀྱིས་བརྒྱན་ཡོད་པ་ཡིན་ཙང་སྔགས་པའི་ཚུལ་དུ་སྣང་བ། ད་དེ་འདྲས་བྱེད་དུས་སྐབས་འདིའི་ཆ་ལུགས་དེ། གྱོན་པ། རྒྱན། ཕྱག་མཚན། ལུས་ཀྱི་རྣམ་འགྱུར། དེ་ཚོ་ལ་མང་ཆེ་བ་ཅིག་མང་ཆེ་བ་ཅིག་དེ་ཚོ་ལ་རང་གོ་གི་ཡོད་རེད། དེ་བྱེད་དུས་སྐབས་ལ་ཡ་ཨ་ནི་ཆ་ལུགས་ངན་པ་ཟེར་ཡ་གི་ཆ་ལུགས་དེ་ལུས་ཀྱི་རྣམ་འགྱུར་རམ། ལུས་དང་འབྲེལ་བའི་གྱོན་པ་དང་རྒྱན་ལ་སོགས་པ་དེ་འདྲས་ལ་གཙོ་བོ་གཅིག་དགོས་ཀྱི་རེད། དེ་སྦྱར་ས་གི་ཆ་ལུགས་ངན་པ་རེད་ཟེར་ལབ་ས་གི་གང་ཟག་གི་ངོ་བོ་ག་འདྲས་ཅིག་ཡོད་རེད་ཟེར། གང་ཟག་ངོ་བོ་གཅིག་པ་རང་རེད་མ་གཏོགས། ཆ་ལུགས་ངན་པ་གྱོན་མཁན་གང་ཟག་དེ་ཡིན་གཅིག་མིན་གཅིག་མི་འདྲ་བ་ཅིག་ཡིན་དགོས་ཡ་གལ་ཡོད་མ་རེད་པ། དེ་འདྲ་ཡིན་ཙང་གང་ཟག་སུ་དང་སུ་ཡིན་ནའི་ཁོ་རང་གི་ལུས་ཀྱི་རྣམ་འགྱུར་སྟོན་སྟངས་དེ་ལ་ཆ་ལུགས་བཟང་པོ་དང་ཆ་ལུགས་ངན་པའི་རྣམ་འགྱུར་བྱུང་པ་ཡིན་ན་དེ་ལ་ཡ་ཆ་ལུགས་ངན་པ་ཟེར་ནས་ལབ་ཆོག་གི་རེད། བྱས་ཙང་ཆ་ལུགས་ངན་པ་ཡིན་ནའི་འཚེ་བ་མེད་པ་དེ་ངེས་པར་དུ་ཡོང་ཆོག་གི་རེད་པ། དུག་ལོག་རྩབ་རལ། གདོང་གི་མདོག་སྐྱོ་པོ། སྐྲ་ཟིང་ཟིང་དེ་འདྲའི་ཕྱིན་པ་ཡིན་ན་ཡང་། ནང་ལོགས་ལ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཡོད་པ་དེ་འདྲ་ཡོང་སྲིད་པ་རེད་པ། རྗེ་བཙུན་མི་ལ་རས་པ་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ནའི་ཆ་ལུགས་ཡག་པོ་དེ་ཡོད་ས་མ་རེད་པ། ཧབ་ཏེ་ཁ་ལ་མཇལ་བའི་སྐབས་ལ། འདྲེ་མེད་འགྲོ་བསམ་ནས་བྲོས་འགྲོ་མཁན་དེ་འདྲས་བྱུང་བ་རེད་པ། བྱས་ཙང་དེ་ཆ་ལུགས་ཡག་པོ་མེད་པའི་དབང་གིས་རེད། དེའི་དབང་གིས་གཞན་ལ་ཕན་ཐོགས་པ་རེད་མ་གཏོགས་གཞན་ལ་འཚེ་བ་བྱེད་ཀྱི་ཡོད་མ་རེད་པ། སྤྱིར་བཏང་ཐམས་ཅད་བཤད་གྲྭ་བྱེད་ཡ་ལ་ཡང་ནི་བརྗོད་གཞི་དང་བབས་པའི་དྲི་བ་བཏང་རོགས་བྱེད་ཞུས་ཟེར། ཡིན་ནའི་ཁ་སང་ང་ལངས་པ་ཡིན་ཏེ་གོ་སྐབས་རག་མ་སོང་། ཨ་ནི་གསུངས་སང་ཉིན་བཏང་ན་འགྲིག་གི་རེད་གསུངས། ཨ་ནི་ གསུངས་གསུངས། ངས་ད་གིན་ལབ་སོང་། དེ་ཁྱེད་རང་ལབ་པ་བདེན་པ་རེད། བདེན་སོང་ཙང་ཁ་སང་དེ་ ཁ་སང་གི་བཀའ་སློབ་དེ་དེ་རིང་ལེན་ཆོག་གི་རེད། ཏོག་ཙམ་ཅིག་རྙིང་པ་ཆགས་བསྡད་ཡོད་ཀྱི་རེད་ད།